འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཁྱེར་ནས་ཟེར་ཙམ་པ་ད། ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་ཁྲོད་ནས། ལྷག་པར་དུ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡང་ནས་བསྐྱར་དུ་ཨི་རན་ལ་ཉེན་བརྡ་བཏང་བའི་དེ་དང་འབྲེལ་བའི་ཐོག་ནས། ད་ཁོ་རང་གི་ཉེན་བརྡ་གསར་ཤོས་ཅིག་དང་དེ་བཞིན་གྱི་ཨ་མི་རི་ཀ་གི་འཇིགས་སུ་རུང་བའི་གི་མཚོན་ཆ་སྤྲང་མོ་དེ་འདྲ་ད་ཕ་ནང་ལ་ནོ་ཨེ་ཤི་ཡའི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་འགྲེམས་འཇོག་བྱེད་བཞིན་ཡོད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་ཚེས་པ་5ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡོངས་གྲགས་ཀྱི་ཐོག་ནས་བཤད་དུས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨི་རན་ལ་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནང་ལོགས་ནས་གཙོ་བོ་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན། ད་ཕ་ནིང་གི་གལ་ཆེ་བའི་གི་ཆུ་ལམ་འདི་སྒོ་ངེས་པར་དུ་ཕྱེ་དགོས་རྒྱུ་ཟེར་ཡ་ཞུ་ར་བ། གང་མགྱོགས་ཅི་མགྱོགས། དེའི་དང་མཉམ་དུ་ལ་ཨ་ནི་ད་ཁོ་རང་གི་ཚིག་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་སྔོན་དང་མ་འདྲ་བ་གི་ཚིག་སྡུག་ཅག་དེ་འདྲས་བེད་སྤྱོད་གཏོང་བ་ཟེར་གི་རེད་བ། ད་ལྟས་ངན་དེ་ཚོ་ཟེར་ན་འགྲིག་གི་མི་འདུག་ང་ཚོ་བོད་སྐད་ནང་ད་དེ་འདྲས་བཟོ་ལྟ་ན་ཚིག་དཔེ་དེ་འདྲས་སྡུག་ཅག་བེད་སྤྱོད་གཏོང་ནས། ཨ་ནི་ཁྱོད་རང་ཚོ་གི་ད་ཧོར་མུ་ཛི་དེ་ངེས་པར་དུ་སྒོ་ཕྱེ་དགོས་ཟེར་ཡ་ཞུ་ར་བ། གང་མགྱོགས་ཅི་མགྱོགས་ཀྱི་དེ་འདྲས་ལབ། དེ་ནས་མ་ཤེས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དེ་འཇིགས་སུ་རུང་བའི་ཕ་དམྱལ་བ་ལྟ་བུ་ནང་ལོགས་ལས་ཁྱོད་རང་ཚོ་ནི་ཅིག་བསྡད་ཡ་ཡང་ན་གཏོང་རྒྱུ་དེ་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་དེ་ཁོ་རང་གི་ད་ཅི་ཟེར་གི་རེད་གོ། ཉེན་བརྡ་གསར་ཤོས་ཅིག་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཞིག་ད་སྤྱི་ཚོགས་ཤིག་མེད་ན་སང་ཉིན་ཉི་མ་མཐའ་མ་ཡིན་པ་ཤེས་ནི་ལས་མི་རེད། ཡིན་པ་ཡིན་ནི་དེ་དང་འབྲེལ་བའི་གི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་པ་ཅིག་དེ་ཁ་སང་ཌོ་ནལ་ཊམ་གིས་ནི་ཅིག་དེ་དང་འབྲེལ་བའི་གི་ཉེན་བརྡ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ཕ་ནང་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་ལ་ཨི་རན་གྱིས་ཡིན་ན་ཨ་ནི་ཅིག་ཡ་ལན་ཁོ་རང་ཚོ་གི་དེ་བཞིན་གི་ཕར་དགྲ་ལན་ལེན་རྒྱུ་རེད་མ་གཏོགས་པའི་གི་ཅིག་ཨ་རི་གི་ཉེན་བརྡ་གཏོང་བ་ནང་བཞིན་གི་ཁོ་རང་ཚོ་དེ་ལ་ཉན་ནས་ཨ་ནི་གྲོས་མཐུན་བྱེད་རྒྱུ་དང་ཡང་ན་ཧོར་མུ་ཛི་ཆུ་ལམ་སྒོ་ཕྱེ་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་ཚུལ་གི་ད་གང་ལྟར་དེ་འདྲ་གི་ཧ་ཅང་གི་ཛ་དྲག་ཆེ་བའི་ཁྲོད་ནས་ཊམ་གིས་བཤད་དུས་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་ཉེན་བརྡ་ད་ཕལ་ཆེར་མཐའ་མ་དེ་ཡིན་གྱི་རེད། སང་ཉིན་ཉི་མ་མཐའ་མ་དེ་ཡིན་དུས་ད་སང་ཉིན་སྒོ་མ་ཕྱེ་ན་དེ་ནི་རྒྱག་དགོས་ལེ་རེད་བ། ད་རྒྱག་རྒྱུ་ཡོད་ན། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཉེན་བརྡ་ཆེས་ཆེ་ཤོས་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ལ་ལྟ་བ་ཡིན་ན་ད་ད་རེས་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གིས་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བ་ལྟ་བ་ཡིན་ན། ད་རྒྱབ་ཐག་ཆོད་ཅིག་རྒྱབ་སྤྲང་མོ་ཅིག་རྒྱབ་ས་རེད་བསམ་བསམ་གི་ད་གང་ལྟར་དེ་འདྲ་གི་ཛ་དྲག་རེད་བསྡད་པ་འདུག་དེ་ཡིན་ཙང་མ་ད་དེ་ངོ་མ་རྒྱབ་ན་ངས་ཁ་སང་བརྙན་ཐུང་བཟོས་ཡིན། དེ་ཧ་ཤོག་མང་པོ་ཅིག་ནས་ཧ་ལས་པ་གི་ད་ཉེན་ཁ་ཆེན་པོ་ཚབས་ཆེན་བྱུང་ད་སྤྲང་མོ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ན་ལེ་རེད། དེ་ནས་གཉིས་པ་དེ་ཅི་ཤོད་ཀྱི་ཟེར་ཏེ། གཉིས་པ་དེ་ད་དེ་འདྲ་གི་ཛ་དྲག་སྤྲང་མོ་ཅིག་སླེབས་འོང་དུས་ཨ་ནི་ཅིག་རྒྱབ་ཐག་ཆོད་རྒྱབ་རྒྱུ་ཡིན་པའི་གི་གནས་ཚུལ་གསལ་པོ་ཅིག་མཁྱེན་ཡོང་གི་འདུག་ཟེར་ཙམ་པ། ད་ཨ་རི་གི་འཇིགས་སུ་རུང་བའི་གི་ཁོ་རང་ཚོ་གི་ད་མཚོན་ཆ་དེ་འདྲ་ཕར་ནོ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོར་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་ཁོ་རང་ཚོ་གི་མཚོན་ཆ་འདི་ལ་ད་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཨ་མི་རི་ཀ་གི་ད་འབར་མདེལ་ཅིག་རེད་ཤག་འབར་མདེལ་ནང་ལོགས་ནས་ད་ཆེས་འཇིགས་སུ་རུང་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་གི་མིང་ལ་ཡོངས་གྲགས་ཐོག་ནས་JASSM-L འདྲ་དེ་འདྲ་ཅིག་ལབ་ཀྱི་འདུག JASSM-ER ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་མ་དུམ་བུ་བཏང་ནས་ཀློག་པ་ཡིན་ན། འདི་རེད་ཤག Joint Air to Surface Standoff Missile Extended Range ལབ་ནས་ད་དེ་འདྲ་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་ཨ་ནི་ཅིག་བར་སྣང་ནས་མར་ས་ཐོག་ལ་དམིགས་བསལ་གྱི་རྒྱབ་ཐུབ་ཡ་གི་ད་འཇིགས་སུ་རུང་བའི་གི་འབར་མདེལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེའི་གི་ཁྱད་ཆོས་དམིགས་བསལ་འདྲ་དེ་ག་རེ་འདུག་ཟེར་ཙང་པ། དང་པོ་དེ་འདྲ་ཡིན་ན་ཨ་ནི་འབར་མདེལ་འདི་འདྲ་ཡིན་ན་གཙོ་བོ་དེ་འབར་མདེལ་གྱི་རིགས་མང་པོ་ནང་ལོགས་ནས་Cruise Missile ལབ་ནས་འདི་གི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གོང་ཞུས་པ་ནང་བཞིན་གྱི་ཨ་ནི་རྒྱང་ཐག་རིང་ཙམ་འགྲོ་ཐུབ་མཁན་གྱི་འབར་མདེལ་ཟེར་གི་རེད་བ། Long Range ལབ་ཡ་འདི་ཡིན་པ། རྒྱང་ཐག་ཤོག་ཐོག་ནས་བཤད་འོང་དུས་བར་སྣང་ཁ་ནས་མར་བལྟ་འོང་དུས་བར་སྣང་ཁ་ནས་རྒྱབ་རྒྱུ་དེ་རྦད་དེ་ཐག་ཉེ་བོ་ལ་འགྲོ་མ་དགོས་པ་བྱས། ལེ་བ་བརྩིས་པ་ཡིན་ན་ལེ་བ་600། Miles ལབ་ཡ་དེ་བྱས། ཨ་ནི་སྤྱི་ལེ་བརྩིས་པ་ཡིན་ན་ཀི་ལོ་མི་ཊར་ལབ་ཡ་འདི་965ཙམ་གྱི་མཚམས་ནས་བར་སྣང་ནས་མར་རྒྱབ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། དགྲ་བོ་གི་སྟབས་བདེ་ནས་ག་བ་འདྲ་ཅིག་རྒྱག་དགོས་ཡོད་ན། དེ་ཡིན་ཙང་པ་ད་ག་བ་འདྲ་ཅིག་རྒྱག་དགོས་ཡོད་ན་དེ་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་ནུས་པ་དང་རྒྱང་ཐག་རིང་པོ་དེ་འདྲ་ནས་རྒྱག་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ། ཁོ་འདྲ་ཡིན་ན་ད་ཅི་ཟེར་གི་རེད། ཅིག་འབར་མདེལ་དེ་འདྲ་རེ་རེ་ལ་ཡིན་ན་ཨ་མི་རི་ཀ་གི་ཨ་སྒོར་གི་ཐོག་ནས་བཤད་པ་ཡིན་ན། སྒོར་མོ་ས་ཡ་གཅིག་དང་ཕྱེད་ཀ་ཙམ་རིན་ཐང་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་ཅིག་བཤད་གི་འདུག་ དེ་དེ་འདྲ་ཡིན་ན་ཁོ་གཉིས་དེ་ད་ག་ཚེ་ཐོབ་དགོས་ཀྱི་གནམ་གྲུ་དེ་འདྲ་ཐོབ་གི་མེད་པ་འབར་མདེལ་དེ། ད་ཆེན་པོ་དང་ད་དཔེ་མི་སྲིད་ཀྱི་ནུས་ཤུགས་དྲང་བོ་ཡོད་པ་དེ་བཤད་བསྡད་གི། དེ་ཡིན་ཙམ་པ་དེ་ཁོ་གཉིས་གཙོ་བོ་འདྲ་ཡིན་ན་གནམ་གྲུ་ཨ་མི་རི་ཀ་གི་B-52ལོ་ཡ་འདྲ་དང་ཡང་ན་B-1Bལོ་ཡ་འདྲ་དང་། དེ་ནས་F-15Eལོ་ཡ་དང་དེ་བཞིན་གྱི་F-16ལོ་ཡ་དང་གནམ་གྲུ་དེ་འདྲའི་མཐོ་གི་གནམ་གྲུ་དེ་ཚོ་གིས་ཨ་ནི་ཁུབ་ནས་འདི་བར་སྣང་གི་ཐོག་ནས་རྒྱག་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་རྒྱབ་ཀྱི་དེ་འདྲ་ཡིན་ན་ད་རྒྱང་ཐག་རིང་པོ་དེ་འདྲ་ནས་རྒྱག་ཡོང་དུས་ནི་དེ་ལ་དམིགས་བསལ་གྱི་ཅིག་ད་ཅིག་ཅི་ཟེར་གི་རེད་གོ་ཅིག་འབར་མདེལ་དེ་མཐོ་གི་གནམ་གྲུ་ནང་བཞིན་གྱི་གཏོང་མཁན་དེ་འདྲ་གང་ཡང་མ་དགོས་པ་ཁོ་དེ་ནས་རྒྱབ་རྒྱག་དུས་དེ་ནས་ད་ག་བ་འདྲ་ཅིག་རྒྱག་དགོས་ཡིན་ན་དེ་ལ་ཏག་ཏག་རྒྱབ་ཐུབ་ཡ་ཁོ་རང་ཁོ་རང་གི་ཅི་ཟེར་གི་རེད་གོ་ཅིག་དེ་ཚོ་ཚང་མ་སྟངས་འཛིན་ཐུབ་རྒྱུ་གི་དམིགས་བསལ་གྱི་ནུས་པ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་དེ་ཚོ་ཁོ་རང་ཚོ་གི་ད་མཛོད་ཁང་ནས་མར་སླེབས་ནས་དེ་ནས་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཧ་ཅང་གི་ད་མཐོ་རྒྱུགས་རང་བཞིན་ལྡན་པའི་གི་ས་ཚིགས་དེ་འདྲ་ལ་ཕར་འགྲེམས་འཇོག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། ཨ་ནི་ཅིག་ད་ཨ་རི་གི་ཉེན་བརྡ་མཐའ་མ་དེ་སང་ཉིན་གཏོང་ཡ་ལ་མེད་རེད། ཕྱི་ཟླ་4པའི་ཚེས་6དེ་ཡིན་དུས་ཙམ་པ་ད་དེ་ཨ་ནི་ཅིག་ད་ཁོ་རང་ཚོ་གི་བསམ་པ་ནང་བཞིན་གྱི་ཅིག་མོས་མཐུན་བྱུང་རྒྱུ་དང་ཨ་ནི་འཛམ་གླིང་གི་ཆུ་གླང་དེ་ཚོ་སྒོ་མ་ཕྱེ་བ་ཡིན་ན་ད་རྒྱབ་ཐག་གཅོད་རྒྱབ་རྒྱུ་གི་ད་དམིགས་བསལ་གྱི་ཅིག་གོ་མཚོན་ཞེད་སྣང་ཚ་བོ། ད་དེ་འབར་མདེལ་གྱི་རིགས་ནང་ལོགས་ཡིན་ན་ཅིག་འཇིགས་སུ་ཆེ་ཤོས་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཕི་ནང་ལ་འགྲེམས་འཇོག་བྱས་པའི་གི་དེའི་གི་གསལ་པོ་ཅིག་མཚོན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདས་པའི་གི་ཁོ་རང་ཚོ་གི་དམག་འཁྲུག་ནང་ལ་ད་ཉི་མ་བརྩིས་པ་ཡིན་ན་36ཙམ་འགྲོ་ནས་དེ་ནང་ལོགས་ནས་ཨ་མི་རི་ཀ་གི་འདི་འདྲ་གི་འབར་མདེལ་དཔེ་མི་སྲིད་མང་པོ་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་བེད་སྤྱོད་དྲང་མོ་གཏོང་ཕི་ནང་རྒྱག་ཡོང་དུས་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་གཏོང་ཡོད་རྒྱུ་དེ་དེ་ནས་ཅིག་ཤེས་ཐུབ་རྒྱུ། གཞན་པ་གཅིག་དེ་ཆི་རེད་ཟེར་ན་འབར་མདེལ་འདི་ཚོ་གི་རིགས་ཡིན་ན་ཁོ་རང་ཚོ་ད་རེ་རེ་ལ་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་ཙམ་རེད་བསྡད་པ། དེ་གི་གཅིག་རེད། གཉིས་པ་དེ་འདྲ་ཡིན་ན་འདི་འདྲ་བཟོ་སྐྲུན་བྱེད་དུས་དཔེ་མི་སྲིད་ཀྱི་དུས་ཡུན་རིང་པོ་དེ་འདྲ་འགོར། ལོ་རེ་རེ་ནང་ལོགས་དེ་ཙམ་གྱི་སྤྲང་མོ་ཐོན་སྐྱེད་མི་ཐུབ་ཡ་ཟེར་ཡ་ཞོར་བ་ཧ་ལས་པ་གི་ད་དེ་གི་བརྒྱུད་ལམ་དེ་ཡང་དཀའ་ལས་ཁག་པོ་འབར་མདེལ་དེ་འདྲ་བཟོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་དེ་འདྲ་གི་རིན་ཐང་སྤྲང་མོ་ཡོད་པའི་གི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་ཡིན་པ་བཤད་འདུག་ད་འགའ་རེ་བཤད་པ་ཡིན་ན་འདི་ཚོ་ཨ་ནི་ཅིག་ད་འཛམ་གླིང་ནང་ལོགས་ནས་འགྲན་རྩོད་ཆེ་ཤོས་དེ་ཨ་རི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་རེད་དེ་དུས་ཨ་ནི་དེ་གཉིས་ཀྱི་བར་རུ་ནས་དམིགས་བསལ་གྱི་ད་བེད་སྤྱོད་གཏོང་རྒྱུ་དང་ཅིག་དམག་འཁྲུག་བྱུང་ཡིན་ན་དེ་ཚོ་གི་ཆེད་དུ་ལས་ཁོ་རང་ཚོ་གི་ད་ཟུར་ཉར་བྱས་པའི་གི་དམིགས་བསལ་གྱི་འབར་མདེལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་ཅིག་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་ད་རེས་ཨི་རན་གྱི་ཐོག་ལ་འདི་འདྲ་བཀོལ་སྤྱོད་བྱེད་རྒྱུ་གི་ཐོག་ནས་ཡིན་ན་དམག་འཁྲུག་ཧ་ཅང་གི་ཚབས་ཆེན་པོ་ཅིག་འགྲོ་གི་ཡོད་པ་མ་ཟད་པའི་གི་འབྱུང་འགྱུར་ཡིན་ན་སྔར་ལས་སྡུག་ཙམ་གི་ད་ད་རེས་ཀྱི་འབར་མདེལ་ཞེད་སྣང་ཚ་བོ་འདི་སྤྲང་མོ་འགྲེམས་འཇོག་བྱེད་ཀྱི་ཡོད་དུས་འདིའི་གི་ཚབས་ཆེན་ཧ་ཅང་གི་གཏོར་རྒོལ་གཏོང་རྒྱུ་གི་དེ་འདྲ་གི་དམག་འཁྲུག་རྒྱ་ཆེན་འགྲོ་རྒྱུར་ཉེན་ཁ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ཏག་ཏག་ཡར་ལངས་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།